ད་ལོ་ཙཱ་བའི་འོས་འགན་འཛིན་ན། ང་རང་ཉིད་དུ་མཚོན་ན་ལོ་ཙཱ་བའི་སྐོར་གྱི་བྱ་བ་སྒྲུབ་མཁན་འདྲ་དེ་མོ་དམིགས་བསལ་གྱི་མ་ཡིན་དུས་ཡང་ཤེས་རྒྱུ་དཀའ་མོ་ཟིག་རེད། ད་གང་ལྟར་ཀྱང་ད་འཛམ་བུ་གླིང་འདིའི་སྟེང་ནས་ས་ཆ་མང་ང་ཟིག་ག་འགྲོ་མྱོང་བ། དེ་གི་སྐད་རིགས་མི་འདྲ་བ་བཤད་ནས་མི་རིགས་མང་ང་དང་ཐུག་འདྲིས་མྱོང་ནི་ཡིན་ན། ད་ལོ་ཙཱ་བའི་བྱ་བ་ཟེར་རྒྱུ་དེ་ཧ་ཅང་གི་གལ་ཆེ་པོ་ཟིག་ཡིན་ནོ། དེ་ཤིན་ཏུ་ནས་ཀྱང་མཚོན་ཐུབ་གི། གཅིག་ནས་བཤད་སོང་ན་འུ་ཅག་རིག་གཞུང་གི་ཆ་ནས་བཤད་ན་འདྲ་གི། དེ་ནས་ཕན་ཆོད་གི་ད་བསམ་བློ་བརྗེ་རེས་ཡིན་ན། ནང་ཆོས་དར་སྤེལ་བྱེད་སྒོ་ནས་ཡིན་ན། གང་ལྟར་ཀྱང་ཆ་ཚང་གི་སྐོར་ནས་ད་ལོ་ཙཱ་བའི་བྱ་བ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི། གལ་ཆེ་བའི་རྒྱུ་མཚན་དང་པོ་དེ་གང་རེད་ཟེར་ནི་ཡིན་ན། མི་རིགས་སུ་ཡིན་ན་རང་རང་གི་སྐད་གི་ནང་ནས་ད་རིག་གཞུང་གང་དང་གང་ཡིན་ན། བརྗོད་བྱ་གང་དང་གང་ཡིན་ན་དེ་ཅིག་སྦྱང་དགོས་ན་སླ་མོ་ཟིག་ད་ནི། ཡང་ན་ཅིག་གོ་བ་ལེན་སླ་མོ་ཟིག་དེ་མོ་ཟིག་རེད། དེ་ཡིན་དུས་འུ་ཅག་གིས་ད་མི་ནག་གི་རང་དབང་རྩོད་ལེན་པ་ཆེན་པོ་ནེལ་སོན་མན་ཌ་ལ་གིས་དེ་གསུངས་ཡོད་ནི་རེད། དཔེར་ན་མི་ཞིག་གིས་ཕ་རོལ་པོ་དེ་ལ་དེའི་རང་སྐད་མ་ཡིན་པའི་སྐད་ཡིག་ཟིག་གི་ནང་ནས་བཤད་ནི་ཡིན་ན། ནང་དོན་དེ་མི་དེའི་ཀླད་པའི་ནང་ཙམ་དུ་འགྲོ་ཐུབ་གི་ཟེར། འོན་ཀྱང་གི་མི་ཕ་རོལ་པོ་དེའི་རང་སྐད་ཀྱི་སྟེང་ནས་བཤད་ནི་ཡིན་ན། དེའི་དོན་དག་ཆ་ཚང་དེ་མི་དེའི་སྙིང་ནང་ང་འགྲོ་ཐུབ་ནི་རེད་དེ་ཟེར་ནི་རེད། དེ་ཡིན་སོང་ནི་ཡིན་ན། གཅིག་ད་ཕལ་ཆེར་རྣམ་དཔྱོད་ཀྱི་རྩལ་ནས་གོ་བ་ཙམ་མ་གཏོགས་གི་ནི་སེམས་ཀྱི་གཏིང་ནས་ཅིག་ཤིན་ཏུ་གཏིང་ཟབ་པའི་ཚོར་བ་ཟིག་འཁྲུངས་མི་འཁྲུངས་ཟེར་རྒྱུ་དེ་རང་གི་སྐད་ཀྱི་སྟེང་ནས་གོ་བརྡ་སྤྲད་རྒྱུ་དེ་ད་ཤིན་ཏུ་ནས་ཀྱང་གི་གལ་ཆེ་པོ་ཡིན་དུ་ཟེར་ཤོད་ནི་རེད། དེ་ཡིན་སོང་ནི་ཡིན་ན། ལོ་ཙཱ་བའི་བྱ་བ་སྤྱིར་བཏང་གི་བཤད་ན་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་རེད། དེ་ལས་ཕན་ཆོད་གི་ངར་ཆ་གི་བོད་མི་རིགས་འདི་མཚོན་སོང་ནི་ཡིན་ན། ད་ཚོད་གི་འུ་ཆ་གི་གནས་སྐབས་འདི། ད་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཐུག་འབྲེལ་ཡེད་རྒྱུ། འཛམ་བུ་གླིང་ཡོངས་སུ་རྫོགས་པ་གི་ད་ཅིག་བསམ་བློ་བརྗེ་རེས་ཡེད་རྒྱུ། བསམ་བློ་རྒྱུས་ལོན་ཡེད་རྒྱུ་འདི་དུས་རབས་གི་ད་བཞག་པའི་འོས་འགན་ཟིག་རེད། དེ་ཡིན་སོང་ནི་ཡིན་ན། དེ་ལྟ་བུའི་བསམ་བློ་བརྗེ་རེས་བྱེད་དགོས་ནི་ཡིན་ན། ཡང་ཅིག་ལོ་ཙཱ་བའི་བྱ་བ་འདི་མེད་སོང་ནི་ཡིན་ན། འཛམ་བུ་གླིང་ཡོངས་རྫོགས་གི་བསམ་བློའི་གོ་རྟོགས་འདི་ཤེས་རྒྱུ་འདི་དཀའ་མོ་ཟིག་རེད། དེ་བས་ཀྱང་ད་འུ་ཅག་གིས་དེང་སང་མཚོན་སོང་ནི་ཡིན་ན། དཔལ་འབྱོར་ཡར་རྒྱས་འགྲོ་དགོས་ནི་ཡིན་ན། དཔལ་འབྱོར་རིག་པ་འདི་ཕལ་ཆེར་མི་རིགས་གཞན་པ་དང་ཡང་ན་རྒྱལ་ཁབ་གཞན་པ་གི་ནང་ཡོད་ནོ། ད་དུང་རང་རྒྱལ་ལས་ཀྱང་ཆེས་ཕུན་སུམ་ཚོགས་པ་ཡོད་གོ་ནོ་དེ་མོ་ཡིན་སོང་ནི་ཡིན་ན། དེ་དང་དེར་མཚོན་པའི། དེ་ལས་ཕན་ཆོད་གི་རང་གི་མི་རིགས་འདིའི་རིག་གཞུང་ཟབ་མོ་འདི་མི་རིགས་གཞན་པ་དང་ཡང་ན་རྒྱལ་ཁབ་གཞན་པ་གི་ནང་དུ་སྤེལ་དགོས་ནི་ཡིན་ན་ཡང་། སྐད་རིགས་དེའི་ནང་དུ་མ་བསྒྱུར་ནི་ཡིན་ན། ཡང་གོ་བརྡ་འཕྲོད་རྒྱུ་དཀའ་མོ་དེ་མོ་ཟིག་འདི་གི་ནི་ལོ་ཙཱ་བའི་བྱ་བ་དེ་ཤིན་ཏུ་ནས་ཀྱང་གི་གལ་ཆེ་གི་ཟེར་ཤོད་ནོ་རྒྱུ་མཚན་ཆ་ཚིག་ཡོད་ནོ་དེ་རེད། ད་དེང་སང་གི་དུས་ཚོད་དུ་བལྟས་ཡོང་ནི་ཡིན་ན། བོད་གི་མཁས་དབང་རྣམ་པས་ད་གཙོ་བོ་ལོ་རྒྱུས་ཀྱི་ཕྱོགས་ནས་ཡིན་ན། ལོ་རྒྱུས་དག་མ་དང་ཡང་ན་ལོ་རྒྱུས་ཀྱི་གལ་ཆེན་པོའི་རང་བཞིན་ཟེར་ར་བོད་སྐད་ཀྱི་ནང་བསྒྱུར་རྒྱུ། དེ་བས་ཕན་ཆོད་གི་ནི་ད་དཔལ་འབྱོར་གྱི་རིག་པ། ཡང་ན་དེ་གི་དེ་རིག་གཞུང་གཞན་པ། ཁྱད་པར་དུ་བསམ་བློ། བསམ་བློ་གི་སྐོར་གི་ད་རིག་གཞུང་གཞན་པའི་ནང་ཡོད་ནི་དེ་ཚོ་བོད་སྐད་ཀྱི་ནང་ཟེར་ར་བསྒྱུར་ནི་ཡིན་ན། བོད་གི་སྤྱི་ཁྱབ་གི་རིག་གཞུང་ཕུན་སུམ་ཚོགས་པ་ཡོད་ནོ་འདིའི་རྨང་གཞི་འདིའི་སྟེང་ང་ད་དུང་དེ་བས་ཀྱང་འཛམ་བུ་གླིང་ཡོངས་སུ་རྫོགས་པ་ཅིག་སྐད་ཆ་བཤད་དགོས་ན། ཡང་ན་སེམས་ཁམས་དང་འདིའི་གོ་རྟོགས་ཡག་པ་ཟིག་རྟོགས་ཐུབ་རྒྱུ་དེའི་སྟེང་ང་ཕན་ཐོགས་ཡོད་ནོ་དེ་མོ་དེ་ཡོད་ནི་འདྲ་ཟིག་རེད། ད་དེང་སང་འུ་ཅག་གི་བོད་མི་རིགས་འདིའི་ནང་ནས་བལྟས་ཡོང་ནི་ཡིན་ན། ལོ་ཙཱ་བའི་བྱ་བ་བྱེད་ཁོ་ནས་མང་ནི་རེད་ད་ནི། ད་འུ་ཚོ་བལྟས་ཡོང་ནི་ཡིན་ན་ངོ་མ་ད་ཅིག་གཅིག་ལ་གཉིས་པ་ད་ངོ་མ་ཡང་དག་པའི་ཕུན་སུམ་ཚོགས་པའི་ལོ་ཙཱ་གི་བྱ་བ་བྱེད་ཁོ་ནོ་མ་གཏོགས་གི་ནི། གཞན་པའི་ཡང་ཅིག་གོ་བ་ཆ་ཚང་ཟིག་ལོན་ཡོད་མེད་ད་ནི། ཡང་ན་ལོ་ཙཱ་གི་བྱ་བ་དེ་ཤིན་ཏུ་ནས་ཀྱང་གི་ཅིག་འཐུས་ཚང་བ་ཡིན་མིན་གི་དེ་མོ་རེད་ད་ནི། གང་ལྟར་ཀྱང་གི་གང་ལ་གང་འཚམ་གི་རང་རང་གི་འཇོན་ཐང་རང་ཐང་རང་རང་གི་རྣམ་དཔྱོད་ལ་སོགས་པ་དེའི་སྟེང་ནས་དེ་དང་དཔག་པའི་ཡི་གེ་ད་དེ་སོ་སོར་བསྒྱུར་ནི་ཡིན་ན་ཕན་ཐོགས་ཟིག་ཡོད་ཁོ་ནོ་དེ་རེད། གོ་བ་ཆ་ཚང་ད་ཡང་ན་ནོར་འཁྲུལ་ཆ་ཅུང་ཙམ་པ་མེད་ནི་ཟིག་དཀའ་དང་རུང་གི། ད་རང་གི་ཆེ་ཤོས་ཆུང་ཤོས་གི་སྟེང་ནས་བསྒྱུར་རྒྱུ་འདི་སྤྱིར་ན་ཤིན་ཏུ་ནས་ཀྱང་གི་གལ་ཆེ་པོ་ཟིག་རེད། དེའི་ཕན་ཆོད་ཀྱི་ལོ་འགའ་བའི་འོས་འགན་གཞན་པ་གཅིག་གང་རེད་ཟེར་ནི་ཡིན་ན། ད་མདོར་ན་ཆོས་གཞུང་ཡིན་ན་རིག་གཞུང་གཞན་པ་ཡིན་ན། མདོར་ན་བརྗོད་བྱ་དེ་ཇི་བཞིན་པ་ཟིག་ཟེར་བསྒྱུར་ཨེ་ཤེས་ལྟ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི་ཟེར་མོ། རང་གི་ཅིག་བསམ་བློ་གི་ལྷད་སྐྱོན་ཞུགས་ནི་འདྲ་འདྲ། གོ་བ་མ་ལོན་ནི་ཡིན་ན་རང་ང་ད་ཅིག་ཚོད་དཔག་ཙམ་ཟིག་གི་སྟེང་ནས་ཟེར་བསྒྱུར་བཞག་ནི་ཡིན་ན་ལྟ་བུ། དེ་དེ་མོ་ཡིན་སོང་ནི་ཡིན་ན་ཙི་གེ་ཟིག་འདང་མ་འདང་ད་ནི། ཡང་སང་ཉིན་ཅིག་རིག་གཞུང་གི་སྟེང་ནས་གོ་བ་ཟེར་སྤར་དགོས་ནི་ཡིན་ན། ཡང་ཅིག་ཆ་ཚང་ཟིག་གོ་བ་ཟེར་སྤྲོད་མི་ཐུབ་གི། དེ་མོ་གི་ད་ཉེན་ཁ་ཡོད་རྒྱུ་རེད་ནི། དེའི་ཕྱིར་ན་ལོ་ཙཱ་བའི་འོས་འགན་ཟེར་རྒྱུ་དེ་ད་ང་འདྲ་ཟིག་ཡིན་མཁན་ན་དབྱིན་ཇི་དང་རྒྱ་སྐད་དང་འདི་ཚོའི་ནང་ནས་ཡིན་ན་ལོ་ཙཱ་བའི་བྱ་བ་དངོས་སུ་ད་བྱེད་ཐུབ་གི་ཡོད་ནི་མ་རེད། ད་གང་ལྟར་ཀྱང་ཁ་སྐད་ཀྱི་སྟེང་ནས་ད་ངར་ཆེ་གི་ཆོས་བཤད་རྒྱུ་དང་རིག་གཞུང་སྤེལ་རྒྱུ་དེ་ཡིན་ཁོ་ནི་ཡིན་ན། ཆོས་ཟིག་ཧ་ར་བཤད་དགོས་ནི་ཡིན་ན་དེའི་ཚིག་ཇི་མ་ཇི་བཞིན་པ་ཟིག་ཐོག་མར་དེ་ཧ་ར་བཤད་ཐུབ་ལྟ་རྒྱུ། དེའི་ཅིག་གོ་རིམ་འདྲ་བོ་ཡི་ཅིག་ལྟ་རྒྱུ། ཟེར་མོ་ད་དོན་སྒྱུར་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ད་ཆེ་གི། ད་ནི་གཙོ་བོ་ མང་ཚོགས་ག་གོ་བརྡ་སྤྲད་གཏོང་དགོས་ནི་ཡིན་ན། དེའི་ཚིག་གི་རིམ་པ་འདྲ་བོ་ཇི་བཞིན་པ་ཡི་ཧ་ར་བསྒྱུར་རྒྱུ་དེ་ཅིག་གལ་ཆེ་ནི་འདྲ་ཟིག་རེད་མ་གཏོགས་གི་ནི། ཡང་འུ་ཆ་གི་ད་ཚིག་བསྒྱུར་ཐད་བསྒྱུར་སྒྲ་བསྒྱུར་ཟིག་མང་ང་ཟིག་ཡོད་གི། ད་ནི་མདོར་ན། ཚིག་འདི་ཚོ་ཅིག་མ་ནོར་བ་ཡིས་ཚིག་གི་གོ་རིམ་ཇི་ལྟ་བ་བཞིན་དུ་སར་བསྒྱུར་ཨེ་ཐུབ་བལྟས་ནི་ཡིན་ན། འདི་གོ་བ་ཆེ་ཟིག་ཡོད་ནི་འདྲ་ཟིག་རེད། ང་རང་ཉིད་ཀྱི་ཉམས་མྱོང་དང་ནི་གོ་བ་གི་སྟེང་ནས་བལྟས་ནི་ཡིན་ན། ཡང་དེའི་གཞུང་ཟིག་དཔེ་དེབ་ཟིག་ཡིན་ན་དེའི་གོ་རིམ་མ་འཆུག་གི་སྟེང་དེ་ནས་བསྒྱུར་བཞག་པ་ནི་ཡིན་ན། གོ་བ་ལྷག་པ་ཟིག་ལེན་ཁ་སླ་མོ་ཟིག་ཡིན་ནི་ད་དེ་མོ་ཟིག་རེད། ད་དེ་དེང་སང་གི་འུ་ཆ་གི་ད་དཔེར་ན། རྒྱ་སྐད་ཀྱི་ལོ་ཙཱ་བ་ཆེན་མོ་བརྩིས་ན། ད་སོ་དར་རྒྱས་མཁན་པོ་ལྟ་བུ་ཡིན་ན་ངོ་མ་ལོ་ཙཱ་བ་ཡིན་ས་རེད་བསམ་གྱི་ཟིག་རེད། དེ་ལས་ཧན་ཆོད་ཀྱི་ངར་ཆ་མགོ་ལོག་འདི་ཕྱོགས་ནས་མཚོན་ནང་ཡིན་ན། ད་ཁུར་ཚོ་རྣམ་རྒྱལ་སོགས་ལྟ་བུ་ཡིན་ན་ལོ་ཙཱ་གི་བྱ་བ་ཆེན་པོ་ལས་ཁོ་ནས་རྒྱ་ནག་གི་གཞུང་ལུགས་འདི་དེ་ཚོ་སར་བསྒྱུར་ཁོ་ནི་ཡིན་ན་ཡང་། ཡང་གོ་བ་ཡག་པ་ལེན་རྒྱུ་ཡོད་ནི་དེ་མོ་གི་བསྒྱུར་བ་ནི་ཡིན་ན། ད་བྱ་བའི་ཕྱིན་ཆད་ཀྱི་དེ་གི་ལོ་ཙཱ་བའི་བྱ་བ་བྱེད་དགོས་ནི་ཡིན་ན་ཁོང་རྣམ་པ་ཚོ་མིག་ལྟོས་བྱས། ད་རུང་ཨ་ལགས་དོར་ཞི་ཚང་ལྟ་བུ་ཡིན་ན་ཡང་། རྒྱ་ཡིག་གི་ནང་རྩོམ་ཡིག་བརྒྱབ་ནི་ཡིན་ན། ཧ་ར་བསྒྱུར་ནི་ཡིན་ན། ཆི་ཟིག་ཡིན་ན་ཡང་ཅིག་གོ་བ་ཡག་པ། ཅིག་གོ་བ་ལེན་སླ་མོ། དེ་མོ་གི་ཅིག་གཞུང་ལུགས་སར་བསྒྱུར་བཏང་བ་ནོ་དེ་མོ་ཟིག་རེད་ནི། དེ་དང་དེ་ལྟ་བུ་ཆེ་ག་མིག་དཔེ་བྱས་འདུག་གི། འུ་ཚོ་ཡིན་ན་ལོ་ཙཱ་གི་བྱ་བ་དེ་རྒྱུན་མཐུད་དེ་སུ་ཡིན་ན་ཅིག་དོ་དོ་ཏན་ཏན་ནི། ཡང་ཅིག་ཧམ་པ་ཆེན་པོ་བཟོས་ནས་དང་དེ་ད་སྣང་བ་མཐོན་པོ་གི་སྟེང་ནས་ད་ཆོག་ནི་རེད་བསམ་རྒྱུ་དང་། ད་ཡང་མིན་ན་ད་ཅང་མི་ཤེས་རྒྱུ་ཡོད་ནི་མ་རེད་བསམ་ནི་ཙམ་ཟིག་མ་ཡིན་ན། ད་ཆི་ཟིག་ཡིན་ན། བརྗོད་བྱ་དེ་གཏིང་ཟབ་པ་ཟིག་དང་རུས་པའི་རྐང་འདྲ་བོ་དེ་སར་བསྒྱུར་ཨེ་ཐུབ་ལྟ་རྒྱུ་དེ། དེ་ཤིན་ཏུ་ནས་ཀྱང་གལ་ཆེ་ས་རེད། དེ་ལྟ་བུ་ཞིག་སོང་ནི་ཡིན་ན། འུ་ཆ་གི་ནུབ་ཕྱོགས་ག་ཧ་ར་འདང་ཟིག་བརྒྱབ་བཞག་ནི་ཡིན་ན། ཆོས་གཞུང་ཆེན་པོ་དེ་ཚོ་ཚང་མ་སཾ་སྐྲྀ་ཏའི་སྐད་གི་ནང་ནས་སར་བསྒྱུར་ཁོ་ནོ་ར་ག་བོད་སྐད་གི་ནང་ནས་ཧ་ར་བསྒྱུར་ཁོ་ནོ་ད་རུང་ཁག་ས་གི་ཟེར། དེ་ཆི་ག་རེད་ཟེར་ཞིབ་འཇུག་ཟིག་ཡོང་ནི་ཡིན་ན། ད་དེང་སང་བོད་སྐད་བཤད་ནོ་ཕལ་ཆེར་སཾ་སྐྲྀ་ཏའི་སྐད་བཤད་ནོ་ར་ག་མང་ཟིག་རེད་དེ་ཟེར་ཁོ་ནི་རེད། ཕྱི་རྒྱལ་གི་མཁས་པ་དེ་ཚོ་བོད་སྐད་སྦྱང་རྒྱུ་ད་སཾ་སྐྲྀ་ཏའི་སྐད་སྦྱང་རྒྱུ་ར་ག་ད་རུང་དོ་སྣང་ཟབ་ཟིག་བྱེད་གོ་གི། དེ་ཡིན་ན་བོད་སྐད་བཀོལ་རྒྱུ་ཁིར་ཆ་ག་ཡིན་ན་བོད་སྐད་གི་ཆུ་ཚད་འདྲ་བོ་དེའི་ཟབ་གི་ནི། དེའི་ཆ་ནས་དབྱིན་ཡིག་གི་ནང་བསྒྱུར་བཞག་ནོ་རིམ་པ་དེ་ཡང་དེ་ཟབ་གི་ཟེར། དེ་ཡིན་དང་ནས་ན་སྐད་ཡིག་དེ་དང་དེ་གང་བསྒྱུར་དགོས་ནས་ན་དེ་ཡག་པ་ཟིག་ཨེ་ཤེས་ལྟ་རྒྱུ། དེ་ཅིག་དོ་སྣང་ཆེན་པོའི་ངང་ནས་ཧུར་བརྩོན་ཆེན་པོའི་ངང་ནས་ཡ་ད་ཅིག་མི་རིགས་དེའི་བསམ་བློའི་གོ་རྟོགས་སུན་ཆོག་གི་ནས་རྒྱུས་ལོན་ཟིག་མ་ཡིན་ན་དེའི་སྐད་ཡིག་རྐྱང་བ་དེ་ཤེས་རྒྱུ་དེ་ཡང་དཀའ་མོ་འདྲ་ཟིག་ཡིན་ཁོ་ནོ། སྐད་ཡིག་ཆ་ཚང་གི་ནང་ང་བརྗོད་བྱ་ཚང་མ་གོ་རྒྱུ་ཡང་དཀའ་མོ་ཟིག་ཡིན་ཁོ་ནོ། དེ་མོ་ཟིག་ཡིན་དུས་གི་ནི། མདོར་བསྡུས་ནས་བཤད་སོང་ནི་ཡིན་ན། ཐོག་མར་སྐད་ཡིག་དེ་ལ་རྒྱུས་ལོན་ཆེ་པོ་ཟེར་རྒྱུ་དེ། རྒྱུས་ལོན་ཟབ་མོ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི་བསམ་གི། དེ་ད་ཐམ་གོང་དུ་བཤད་པ་ནང་བཞིན་རེད། སྤྱིར་བསྡུས་ནས་བཤད་བཞག་ནས་ན་ལོ་ཙཱ་བའི་བྱ་བ་འདི་དེང་སང་མིའི་རིགས་སུ་གྱུར་པ་སྤྱི་དང་། ཁྱད་པར་དུ་འུ་ཅག་གི་བོད་ལྟ་བུ་མི་རིགས་འདི་ལྟ་བུ་ཟིག་ག་འཛམ་བུ་གླིང་ཡོངས་རྫོགས་ག་ཅིག་ཁ་ཕྱོགས་འདུག་གི་ཕྱོགས་མང་བོ་ཟིག་ནས་འཕེལ་རྒྱས་དང་རྒྱུས་ལོན་དགོས་ནི་ཡིན་ན། འོ་ད་ལོ་ཙཱ་བའི་བྱ་བ་ཟེར་རྒྱུ་དེ་མེད་ན་ཤིན་ཏུ་ནས་ཀྱང་གི་ཐབས་ཆག་པོ་དེ་མོ་ཟིག་ཡིན་དུས་གི་ནི། ད་དེང་སང་གི་རྣམ་དཔྱོད་ཡོད་ནི། དེང་སང་གི་ད་ན་གཞོན་དེ་ཚོ་ཁ་ཕྱོགས་གཅིག་དེ་ལོ་ཙཱ་བའི་བྱ་བ་བྱེད་རྒྱུ་དེ་ཡིན་ནོ་སེམས་ཐག་ཡིན་ས་རེད་ནི། དེ་དང་དེ་ལྟ་བུ་ལ་བསམ་གཞིག་བཏང་འདུག་གི་ཚང་མ་གི་འབད་བརྩོན་ཧུར་བརྩོན་ཡེད་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་པོ་རེད་བསམ་ནོ་དེ་མོ་ཟིག་རེད།